བཤད་ཐུབ་གོ། ཨེ་ཨོ་ལོ། གཟིག་སྒོར་དེ་ཅི་ཡ། ཡ། ཐུགས་རྗེ་ཆེ། གྲྭ་བཙུན་ཚོ་འདྲ་ཅིག་ནི་ང་ཚོ་གནས་ཆེན་པོ་ཅིག་ཡིན་པ་མ་ཚད་དེ་ནས་ད་ལྟ་འདྲ་ཅིག་ནི་ཨེ་5 རིམ་པའི་གི་མཛེས་ལྗོངས་ཁུལ་རེད་འདུག་ཨ། གྲྭ་གསུམ་མཚོ་ཟེར་གྲྭ་གསུམ་ཡོད་རེད། མཚོ་གསུམ་ཡོད་རེད། མཚོ། གྲྭ་གསུམ་ག་རེ་རེད། མཚོ་གསུམ་ག་རེ་རེད་གི། མཚོ་དང་པོ་འདྲ་ཅིག་ནི་ད་ང་ཚོའི་གྲྭ་གསུམ་མཚོ་མོ་བྱས། མཚོ་གཉིས་པ་འདྲ་ཅིག་ནི་མདའ་མོ་གངས་མཚོ་བྱས། མདའ་མོ་གངས་མཚོ། མཚོ་གསུམ་པ་འདྲ་ཅིག་ནི་བེ་གི་ར་མཚོ། བེ་གི་ར་མཚོ། འོ་ཡ། གྲྭ་དང་པོ་ཅིག་ནི་དཔལ་ཆེན་དབང་རྒྱལ་བྱས། ལགས་སོ་ལགས་སོ། ད་ང་ཚོ་ངོ་མ་དེ་རིང་འདྲ་ཅིག་ནི་གྲྭ་གསུམ་མཚོ་ལ་ཡོད་རེད། དེ་ན་ལ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་དཔེ་མ་སྲིད་པ་མང་པོ་འོང་གི་འདུག་ལ། དེ་ད་ག་འདྲ་མཛེས་པོ་མིན་གི། ངོ་མ་རེད། ད། གྲོང་ཁྱེར་གི་མྱི་ཆ་ག་གི་ལི་ཧོར་བཟང་ཆེ་སི་ར་འདི་ཡོང་ན་ཅང་ལྷོད་འཇགས་འདྲ་ར། རེད། ཨ་འདྲ་མཛེས་ལྗོངས་ལ་འོང་བཙལ་འོང་ས་དེ་དེ་ནས་ཅིག་ངོ་མ་ཕ། རེད། སེམས་པ་དེ་ལྷུག་ལྷུག་ཆགས། རེད་རེད་རེད། ཚེ་རིང་པོ་ཆགས་ས་རེད། དཔེ་སྣང་བ་དེ་སྐྱིད་ཚ་དུས་མ་བཟོ་ཅིག་དེ་ལོ་ཆུང་ཆུང་རེད་འདུག་ད་ར། ཀི་ར་ངས་ཡོང་ལྟ་ཅིག་བཟོ་ད། ལྟ་ཅིག་ར། ཡེ་ད་ཡོང་ལྟ་ཅིག་ར། ཨོ་ཡ། ཨེ་འདུག་ར། ངོ་མ་ད་དེ་རིང་ངོ་སོ་ལྟ་ཆེ་ལ་འགོ་ནས་ངོ་མ་ཕོ་གསར་ཏག་འདྲ་ཅིག་རེད་འགའ། ཏག་ཏག་རེད། ངོ་མ་རེད། མཛེས་རིས་ཁོ་ནི་སྐད་ཆ་དེ་ཤོད་ཤེས་ས་མ་རེད། ད་ངས་སྙན་ངག་རེ་འབྲི་དགོས་ན། རྒན་ལགས་ཀྱི་ཡུལ་ལྗོངས་དེ་ལྟས་སྙན་ངག་ཟིག་བྲིས་ན་འགྲིག་གི་ཡ། སྙན་ངག་བྲིས་ཀྱི་རེད་ཡ། ང་ལ་ཚིག་རྐང་གཉིས། ཚིག་རྐང་གཉིས། ཚིག་རྐང་གཉིས། ཡ། ལྟོས་ཨ། ཨོ་ཡ། ཨེ་མ། གྲྭ་བཙུན་ཚོ་ལ། དེ་ནི། ང་ཡི་གྲྭ་བཙུན་ཚོ་ལ། ང་ཡི་གྲྭ་བཙུན་ཚོ། ཨེ་མ། ངའི་སེམས་ཁོང་གི་མཚོ་མོ་ནམ་ཡང་ཁྱེད་ཡིན། ཁྱེད་ཡིན། ཨེ་ལེ། ཨེ། མཚོ་མོ་ཁྱོད་ཡིན་ཟེར་བ། མཚོ་མོ་འདི་མཚོ་མོ།